༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དགེ་སློང་མ་ཡི་སྡོམ་རྒྱུན་ཞིག་རྒྱལ་སྤྱིའི་རང་བཞིན་ཐོག་ནས་བཙུགས་ཐུབ་ན་ཡག་པོ་ཡོད་པ་བཀའ་སློབ་སྩལ་བ། བཞུགས་སྒར་རྡ་རམ་ས་ལར་སུའེ་ཏེན་གྲོས་ཚོགས་འཐུས་མི་ཡི་དབུ་བཞུགས་ཐོག་མང་གཙོའི་དུས་ཆེན་ཐེངས་63པ་སྲུང་བརྩི་ཞུས་ཤིང་། བོད་མི་གནས་ཡུལ་གང་སར་རྣམ་པ་འདྲ་མིན་གྱི་ཐོག་ནས་དུས་ཆེན་སྲུང་བརྩི་ཞུས་ཡོད་པ་རེད། རྒྱ་ནག་སྲིད་འཛིན་ཞི་ཅིན་ཕིང་རྒྱ་གར་ནང་འཚོགས་རྒྱུའི་སྟོབས་ཆེན་རྒྱལ་ཁབ་20ཡི་ཚོགས་ཆེན་ཐོག་བཅར་གྱི་མེད་པ་དང་། ཚབ་ཏུ་སྲིད་བློན་ལི་ཆང་བཅར་གྱི་ཡོད་པ་འབྲེལ་ཡོད་མི་སྣས་བརྗོད་འདུག། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་རྣམ་པ་སྐུ་ཁམས་བཟང་། དེ་རིང་ནི་བོད་རྒྱལ་ལོ་2150ཐམ་པ་བོད་ཟླ་7པའི་ཚེས་18དང་ཕྱི་ལོ་2023ཕྱི་ཟླ་9པའི་ཚེས་2གཟའ་སྤེན་པ་རེད། ང་བཀྲ་ཤིས་དབང་ཕྱུག་ཡིན། གཤམ་ལ་དེ་རིང་གི་གསར་འགྱུར་ཁག་དབུ་འཛུགས་ཞུ་གི་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ཟླ་9པའི་ཚེས་1ཉིན་དགེ་སློང་མའི་སྡོམ་རྒྱུན་དགོས་མིན་དེ་བོད་པ་གཅིག་པུས་ཐག་གཅོད་མ་ཡིན་པར། རྒྱལ་སྤྱིའི་རང་བཞིན་གྱི་ཚོགས་ཆེན་ཞིག་བསྐོངས་ཏེ། ཞིབ་འཇུག་ཁུངས་ལྡན་བྱས་ཏེ་དགེ་སློང་མ་ཡི་སྡོམ་རྒྱུན་ཞིག་བཙུགས་ཐུབ་པ་ཡིན་ན་ཡག་པོ་ཡོད་པ་བཞུགས་སྒར་ཕོ་བྲང་དུ་རྒྱལ་སྤྱིའི་པཱ་ལི་དང་ལེགས་སྦྱར་ཆོས་བརྒྱུད་བར་ཤེས་ཡོན་བརྗེ་རེས་ཀྱི་ལས་གཞིར་ཞུགས་པའི་དགེ་འདུན་པ་ཁག་ཅིག་ལ་མཇལ་ཁ་སྩལ་གནང་མཛད་པའི་སྐབས་བཀའ་སློབ་གནང་འདུག། དགེ་སློང་མ་མི་འདུག་ག། བོད་ལ་ནི་དགེ་སློང་མ་ལ་ཡང་མཁན་མོ་ཞིག་དགོས་ཀྱི་ཡོད་པ་ཡིན་ཙང་ནས་དེ་བོད་ས་མཐོ་པོ་བྱས་རྒྱ་གར་ནས་ཕེབས་མ་ཐུབ་པ་བྱས། ད་གང་ལྟར་འདུག་ཟེར་ད་བསྡད་དེ་ཡོད་རེད་པ། ངས་དེ་བསམ་འཆར་འདྲ་བཤད་ཀྱི་བྱུང་། ད་ང་ཚོ་བོད་པ་གཅིག་པོ་གིས་ཐག་བཅད་ཐུབ་ཀྱི་མ་རེད། ད་དེ་རྒྱལ་སྤྱིའི་ནང་པའི་ཚོགས་ཆེན་ཞིག་ཚོགས་བྱས། དེ་ནས་དགེ་སློང་མའི་སྡོམ་རྒྱུན་འདི་ཨེ་ནི་ཅིག་པའི་ཁུངས་ལྡན་ཅིག་གི་དེ་འདྲ་ཞིག་རེད་ཟེར། ཨེ་ནི་དགེ་སློང་མའི་སྡོམ་རྒྱུན་ཅིག་བཙུགས་ཐུབ་ན་ཡག་པོ་ཞིག་ཡོང་ས་རེད། རེད་པ། ད་དེ་ཡང་རྒྱལ་སྤྱིའི་རང་བཞིན་ལྡན་པ་བྱས་ནས་ཅིག་གོ་བསྡུར་ཞིབ་ཕྲ་ཞིག་བྱས། ཨེ་ནི་གཞུང་གི་ཁུངས་དང་འབྲེལ་བའི་དེ་འདྲ་ཅིག་ཐོག་ནས་ཨེ་ནི་དགེ་སློང་མའི་སྡོམ་རྒྱུན་ཅིག་སླར་གསོ་བྱེད་ཐུབ་ཡ་བྱུང་ན་ཡག་པོ་ཞིག་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཇལ་བཅར་ཞུས་པའི་རྒྱལ་སྤྱིའི་པཱ་ལི་དང་ལེགས་སྦྱར་ཆོས་བརྒྱུད་ཀྱི་དབར་ལ་ཤེས་ཡོན་བརྗེ་རེས་ཀྱི་ལས་གཞིའི་ཁོངས་སུ་མཉམ་ཞུགས་གནང་མཁན་སྐུ་བཅར་རྣམ་རྒྱལ་གྲྭ་ཚང་གི་དགེ་བཤེས་བློ་བཟང་གྲགས་པ་ལགས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་ན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་རྒྱལ་སྤྱིའི་པཱ་ལི་དང་ལེགས་སྦྱར་ཆོས་བརྒྱུད་བར་ཤེས་ཡོན་བརྗེ་རེས་ཀྱི་ལས་གཞིའི་སྐོར་སྙན་སེང་ཞུས་ཡོད་པ་འགྲེལ་བརྗོད་གནང་གི་འདུག། ཕྱི་ཟླ་9པའི་ཚེས་2ཉིན་མོ་འདི་ནི་བོད་མི་ཚོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མང་གཙོའི་ལམ་བཟང་སྲོལ་གཏོད་མཛད་དེ་མི་ལོ་63འཁོར་བའི་དུས་ཚིགས་ཁྱད་པར་ཅན་ཞིག་འཁེལ་བ་དང་། བཞུགས་སྒར་རྡ་རམ་ས་ལར་གཞུང་འབྲེལ་དུས་ཆེན་སྲུང་བརྩི་ཞུས་པའི་ཐོག་ཡུ་རོབ་བྱང་མ་སུའི་ཌེན་གྱི་གྲོས་ཚོགས་འཐུས་མི་ལྕམ་སྐུ་མར་གྷ་རེ་ཊ་སེ་རལ་ཕེལ་ཆེད་ཕེབས་ཀྱིས་སྲུང་བརྩི་ཞུས་ཡོད་པ་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ཀྱིས་སྙན་སྒྲོན་གནང་གི་རེད། བོད་མིའི་སྒྲིག་འཛུགས་གཞུང་མང་གཉིས་ཀ་གི་ཐོག་ནས་དམངས་གཙོའི་དུས་དྲན་ཐེངས་མ་63པ་དེ་བཞིན་འདི་ག་བཞུགས་སྒར་རྡ་རམ་ས་ལ་གི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་སྤྱི་ཟླ་9པ་གི་ཚེས་པ་2གི་ཉི་མ་སྲུང་བརྩི་གནང་སོང་བ་གི་སྟེང་། སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ནས། ན་ནིང་བོད་མིའི་སྒྲིག་འཛུགས་བཀའ་ཤག་གི་ཐོག་ནས་གྲོས་ཚོགས་སུ་བཅའ་ཁྲིམས་བསྐྱར་བཅོས་ཚོགས་ཆུང་ཟིག་འཛུགས་དགོས་པ་གི་རེ་སྐུལ་ཞུས་པ་དོན་སྨིན་མ་བྱུང་ན་ཡང་། ད་ལོ་གྲོས་ཚོགས་ཀྱི་བཅའ་ཁྲིམས་བསྐྱར་ཞིབ་ཚོགས་ཆུང་གི་ཐོག་ནས་ཕྱག་ལས་དངོས་སུ་འགོ་འཛུགས་གནང་ཡོད་པར་བརྟེན། དེ་ལ་བཀའ་ཤག་གི་བསམ་འཆར་ཕུལ་ཡོད་པ་ལ་སོགས་པ་གི་སྐོར་གསལ་སྟོན་གནང་གི་འདུག། སྔ་ལོའི་མང་གཙོའི་དུས་ཆེན་གྱི་གཏམ་བཤད་ནང་། བཀའ་ཤག་གིས་གྲོས་ཚོགས་ནས་བཅའ་ཁྲིམས་བསྐྱར་བཅོས་ཚོགས་ཆུང་ཞིག་འཛུགས་ཐབས་རེ་སྐུལ་ཞུས་པར། སྐབས་དེར་དོན་སྨིན་བྱུང་མེད་ནའང་། ཉེ་ལམ་སྤྱི་འཐུས་ལྷན་ཚོགས་ཀྱིས་ཆེད་འཛུགས་གནང་བའི་ཁྲིམས་སྒྲིག་བསྐྱར་ཞིབ་ཚོགས་ཆུང་གི་ལས་དོན་འགོ་འཛུགས་གནང་ཟིན་འདུག་པ་དེར། བཀའ་ཤག་གི་བསམ་ཚུལ་ཁག་ཡིག་ཐོག་ནས་ཕུལ་ཟིན་ཡོད་ལ། དབུས་སའི་ལས་བྱེད་པ་དང་མང་ཚོགས་ཀྱི་བསམ་ཚུལ་རྒྱ་ཆེར་བསྡུ་ལེན་བྱས་པ་དེ་དག་ལ། ཚོགས་ཆུང་དང་གྲོས་ཚོགས་ནས་ཐུགས་སྣང་དཔྱད་ཞིབ་ནན་ཟབ་གནང་སྟེ། བསྐྱར་བཅོས་གནང་སྒོ་འཐུས་ཚང་ཡོང་བའི་རེ་བ་ཞུ་བཞིན་ཡོད། གཞན་ཡང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་དམངས་གཙོའི་དུས་དྲན་ཐེངས་མ་63པ་གི་སྟེང་གནང་བ་གི་གསུང་འཕྲིན་གྱི་ནང་དུའང་། རྒྱ་ནག་གཞུང་གིས་བོད་ནང་འགྲོ་བ་མིའི་ཐོབ་ཐང་རྡོག་རོལ་ཚབས་ཆེན་གཏོང་བཞིན་པ་དང་། བོད་ཕྲུག་ས་ཡ་ལྷག་རྒྱ་སྒྱུར་གྱི་སྲིད་བྱུས་ལག་བསྟར་བྱེད་བཞིན་པ་ལ་སོགས་པ་ལ་བརྟེན་ནས། ཨ་མི་རི་ཁ་གཞུང་གིས་ཉེ་ཆར་རྒྱ་ནག་གཞུང་གི་འབྲེལ་ཡོད་དཔོན་རིགས་ཁག་ཅིག་ལ་ཐོངས་མཆན་བཀག་སྡོམ་བྱེད་རྒྱུ་གི་སྐོར་ལ་གཏན་འཁེལ་གནང་བ་དེ། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཐོག་ནས་དགའ་བསུ་ཞུ་གི་ཡོད་པ་གི་སྐོར་གསུང་འཕྲིན་གྱི་ནང་གསལ་སྟོན་གནང་ཡོད་གི། བོད་མི་རྣམས་ལ་མ་ཉེས་ཁ་གཡོགས་ཀྱིས་གང་བྱུང་འཛིན་བཟུང་བཙན་ཁྲིད་དང་བཙན་འཇུག་བཀག་ཉར་གཅར་རྡུང་སོགས་ད་དུང་མུ་མཐུད་ལག་བསྟར་བྱེད་བཞིན་ཡོད། རྒྱ་ནག་གཞུང་གིས་གཏན་འཇགས་སློབ་གྲྭ་བརྒྱུད་ བོད་ཕྲུག་ས་ཡ་1་ལ་རྒྱ་རིགས་སུ་བཙན་བསྒྱུར་གཏོང་བའི་སྲིད་བྱུས་ལག་བསྟར་བྱས་པར་བརྟེན། རྒྱ་གཞུང་གི་འབྲེལ་ཡོད་དཔོན་རིགས་ཁག་ཅིག་གིས་མཐོང་མཆན་ལ་དམ་དྲག་གནང་རྒྱུ་ཡིན་པས། ཨ་རིའི་ཕྱི་སྲིད་ལས་ཁུངས་ཀྱིས་ཉེ་ཆར་ཕྱི་ཟླ་8་པའི་ཚེས་22་ཉིན་བསྒྲགས་གཏམ་ཞིག་སྤེལ་བར་དགའ་བསུ་ཞུ་རྒྱུ་དང་། རྒྱ་ནག་གཞུང་གིས་བོད་རྒྱལ་ཁབ་དང་མི་རིགས་ཆོས་ལུགས་རིག་གཞུང་དང་བཅས་པར་རྒྱ་ནག་ཅན་དུ་བསྒྱུར་བའི་སྲིད་བྱུས་དང་། བོད་ནང་བོད་མི་ཚོས་འགྲོ་བ་མིའི་ཐོབ་ཐང་རྩིས་མེད་རྡོག་རོལ་གཏོང་བའི་ཡ་ང་བའི་ཛ་དྲག་གནས་ཚུལ་བྱུང་དང་འབྱུང་བཞིན་ཡོད། ཡང་དམངས་གཙོའི་དུས་དྲན་ཐེངས་མ་63་པ་འདི་གི་སྐུ་མགྲོན་གཙོ་བོ་ལ་སུའེ་ཏན་གྱི་གྲོས་ཚོགས་འཐུས་མི་ལྕམ་སྐུ་མཱ་གྷི་རེ་ཊི་མཆོག་ཆེད་དུ་གདན་ཞུ་གནང་ཡོད་པ་དང་། ལྕམ་སྐུ་མཱ་གྷི་རེ་ཊི་མཆོག་གཙོ་བོ་བྱས་པ་གི་སུའེ་ཏན་གྱི་གྲོས་ཚོགས་འཐུས་མི་ཁག་ཅིག་གིས་དེ་རིང་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་མཇལ་ཁ་ཞུས་ཡོད་པས། ཁོང་ཚོ་གོང་ས་མཆོག་ལ་མཇལ་ཁ་རག་ནས་དགའ་ཚོར་ཆེན་པོ་བྱུང་བ་དང་། མ་འོངས་པ་ན་བོད་དོན་གྱི་སྐོར་ལ་གླེང་སློང་གནང་རྒྱུ་ཡིན་པ་གི་སྐོར་ལ་སོགས་པ་འགྲེལ་བརྗོད་གནང་གི་འདུག། Always doing what we can to increase our contribution for a free Tibet. ང་ཚོ་གྲོས་ཚོགས་འཐུས་མི་ཡིན་པ་གི་ཆ་ནས་གྲོས་ཚོགས་ཀྱི་ནང་གཏམ་བཤད་དང་གྲོས་ཆོད་གཏན་འབེབས་སོགས་གནང་གི་ཡོད་པ་མ་ཟད། སུའེ་ཏན་སྤྱི་ཚོགས་ཀྱི་ནང་དུའང་ཆ་ཤས་ལེན་གྱི་ཡོད་པ་ཧ་ཅང་གལ་ཆེན་ཡིན་པ་དང་། འཛམ་གླིང་གང་སར་འགྲུལ་བཞུད་ཀྱང་བྱེད་ཀྱི་ཡོད་པའི་གོ་སྐབས་གང་ཡོད་སར། བོད་དོན་རྒྱབ་སྐྱོར་དང་བོད་ལ་རང་དབང་ཡོང་ཐབས་སུ་ཞབས་འདེགས་འབད་བརྩོན་གནང་གི་ཡིན་ཞེས་འགྲེལ་བརྗོད་གནང་སོང་བའི་ཁར། མི་མང་ལ་གཏམ་བཤད་གནང་སྐབས་ཀྱང་། རྒྱ་ནག་གཞུང་གིས་བོད་ནང་ལག་བསྟར་བྱེད་བཞིན་པ་གི་སྲིད་བྱུས་ལ་དགག་བྱ་གནང་གི་ཡོད་པ་དང་། བོད་མི་ཚོར་སོ་སོའི་ཆོས་རིག་གོམས་གཤིས་ཉམས་ལེན་དང་རང་དབང་འཐབ་རྩོད་ཀྱི་ཐོབ་ཐང་ཡོད་པ་སོགས་གསལ་སྟོན་གནང་གི་འདུག། ཉེ་ལམ་འདས་པའི་ཉི་མ་གཉིས་ཀྱི་རིང་བཞུགས་སྒར་རྡ་རམ་ས་ལ་གི་གངས་སྐྱིད་དུ་བོད་མིའི་སྒྲིག་འཛུགས་ལ་རོགས་སྐྱོར་གནང་མཁན་གྱི་རོགས་ཚོགས་ཁག་གི་ཚོགས་ཆེན་ཟིག་ཀྱང་སྐོང་བཞིན་པ་བཞིན། རོགས་ཚོགས་ཁག་གི་སྐུ་ཚབ་འཐུས་མི་30་ལྷག་ཆེད་དུ། དེ་རིང་འདི་གར་དམངས་གཙོའི་དུས་དྲན་ཐེངས་མ་63་པ་གི་མཛད་སྒོ་ལའང་བཅར་གནང་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་གི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་དོན་ཡོད་གཉིས་ཀ་ཡིན། ཡང་ལ་དྭགས་ས་གནས་སུ་བོད་ཀྱི་མང་གཙོའི་དུས་ཆེན་ཉིན་ས་གནས་ཀྱི་སྡེ་དཔོན་སོགས་གནད་ཡོད་མི་སྣ་ཕེབས་བཞུགས་ཐོག་ནས་སྲུང་བརྩི་ཞུས་གནང་འདུག། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་འཕྲིན་ལས་ཆོས་སྒྲོན་ལགས་ཀྱིས་སྙན་སྒྲོན་གནང་གི་རེད། འཛམ་གླིང་ས་ཕྱོགས་གང་སར་དེ་རིང་ཕྱི་ཟླ་9་པའི་ཚེས་2་ཀྱི་ཉིན་འདི་བོད་ཀྱི་མང་གཙོ་དབུ་བརྙེས་ནས་མི་ལོ་63་འཁོར་བའི་དུས་ཆེན་སྲུང་བརྩི་ཞུ་གི་ཡོད་པ་ནང་བཞིན་གྱི་ལ་དྭགས་བསོད་ནམས་གླིང་བོད་མིའི་གཞིས་ཆགས་ལ་ཡང་དེ་རིང་མཛད་སྒོ་སྲུང་བརྩི་གི་སྐུ་མགྲོན་གཙོ་བོར་ལ་དྭགས་གླེ་རང་སྐྱོང་རི་ལྗོངས་ཡར་རྒྱས་ལྷན་ཚོགས་ཀྱི་རྒྱུན་ལས་འཐུས་མི་སྐུ་ཞབས་བཀྲ་ཤིས་རྣམ་རྒྱལ་ཡག་རྩེ་ལགས་འབོད་གནང་འདུག། སྐུ་ཞབས་བཀྲ་ཤིས་རྣམ་རྒྱལ་ཡག་རྩེ་ལགས་ལ་མཚོན་པ་ཡིན་ན་ས་གནས་སུ་བོད་མི་གནས་མཁན་ཀུན་གྱི་བདེ་སྡུག་ལ་གཟིགས་རྟོག་གནང་ཕྱིར། དེ་སྔོན་ས་གནས་གཞུང་འབྲེལ་ནས་བསྐོ་བཞག་གནང་བ་ཞིག་ཡིན་པ་དང་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་མདུན་དུ་ཡང་ཁོང་བསྐོ་བཞག་གནང་བ་སྙན་སེང་ཞུས་ཡོད་རེད། སྐུ་ཞབས་བཀྲ་ཤིས་རྣམ་རྒྱལ་ཡག་རྩེ་ལགས་ཀྱིས་ད་ལན་མཛད་སྒོའི་གསུང་བཤད་གནང་བའི་ནང་གཙོ་བོ་ཁོང་གིས་དེ་ལྟར་གསུངས་གནང་སོང་། ད་ང་རང་ཚོ་གི་ག་འདྲའི་ཞིག་བྱུང་བ་ན་ད་ང་འབྲས་ནོར་ད་རུང་ལོ་གཉིས་དང་ཕྱེད་ཀ་ཙམ་ཞིག་ཡོད་རེད། ཨ་ནི་དེ་ནང་ལ་ག་ཟུག་ཞིག་ང་ཚོ་ཊི་བེ་ཊན་ཝེལ་ཕེར་གྱི་ཐོག་ལ་ཞབས་ཕྱི་ཞུ་དགོས་ན། ཨ་ནི་དེ་ང་རང་ཚོ་གི་མཚམས་ཉི་མ་གཅིག་བྱས་ན་ཨ་ནི་མིག་གཅིག་གཅིག་ནས་ལ་དྭགས་པ་ཡིན་དུས་ཡ་བོད་པ་ཡིན་དུས་ང་རང་ཚོ་གི་ཞབས་ཕྱི་ཞུ་ཡས་དེ་ཐག་ཆོད་ཡོད། གཤམ་ལ་འདི་ག་རླུང་འཕྲིན་ཁང་ནས་བོད་མི་ཁག་ཅིག་ལ་ད་ལྟའི་བོད་པའི་སྤྱི་ཚོགས་ནང་གི་མང་གཙོའི་གནས་སྟངས་ཇི་འདྲ་ཆགས་ཡོད་པའི་ཐོག་ཁོང་རྣམ་པའི་བསམ་ཚུལ་དྲི་བ་དག་གསན་གཟིགས་གནང་བར་ཞུ། གཞུང་གི་ལས་ཀ་བྱེད་སྟངས་ད་ལྟ་སྤྱི་འཐུས་རྣམ་པ་དེ་གའི་འཛོམས་དུས་སྒང་ལ་རྙོག་དྲ་རང་གཞུང་གི་ལས་ཀ་བྱེད་སྟངས་དེ་ཚོ་དཔེ་ཏོག་ཙམ་སྐྱོ་འགྲོ་འདུག་དངོས་གནས་འདུག་སྔས་མ་དེ་འདྲའི་རྙོག་དྲ་ཚོ་ཁྱོན་ནས་ཡོད་མ་རེད། ལས་ཀ་བྱེད་སྟངས་ཁོ་ར་འཆམ་པོ། ཚགས་ཚུད་རུ་ཚུད་རུ་དང་། དེ་ནས་ཅིག་མི་མང་གི་འགན་ལེན་དེ་སྔོན་ཆད་དང་བསྡུར་བ་ཡིན་ན་ཅིག་ཡར་རྒྱས་འགྲོ་བའི་རྣམ་པ་འདྲ་བོ་ཅིག་མཐོང་གི་ཡོད། ཡིན་པ་ན་ཡང་དམངས་གཙོའི་གི་ཆ་མང་པོ་ཅིག་ལ་ང་ཚོས་གི་ད་ལྟ་ཡིན་པ་ན་ཡང་གོམ་པ་མདུན་སྤོས་བྱེད་དགོས་ཡ་གི་གནས་སྟངས་ཅིག་ངས་རྒྱུན་དུ་ནས་བསམ་གི་ཡོད། འདི་བྱས་ཡོད་དང་དེ་ནས་མཉམ་དུ་ལ་ད་ལྟ་བར་ང་ཚོས་དམངས་གཙོའི་གི་ད་ག་འདྲ་ཐོག་མར་འགོ་བཙུགས་པ་ནས་བྱས་ད་ལྟ་བར་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་ཉག་གཅིག་ལ་བརྟེན་ནས་བྱུང་བ་ཡིན་དུས། ད་ཅིག་དེའི་དམངས་གཙོ་དེ་མུ་མཐུད་ནས་ཅིག་ཡར་རྒྱས་དང་ཅིག་ཚགས་ཚུད་ཡོང་ཡའི་ཆེད་དུ་བོད་རིགས་གཞོན་སྐྱེས་ཚོས་ཀྱི་དམིགས་བསལ་གྱི་ཐུགས་འགན་གནང་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད་བསམ་གྱི་འདུག་དེ་བཞིན། དཔེ་མ་སྲིད་སྐྱོ་པོ་ཆགས་འགྲོ་འདུག་བསམ་འདུག་དམངས་གཙོ་ཡིན་ཟེར་ནས་ཀྱི་དམངས་གཙོ་བེད་སྤྱོད་བཏང་ནས་ཀྱི་ཁ་ནས་གང་བྱུང་མང་བྱུང་ཚང་མ་བཤད་འདུག་འདི་བཤད་མཁན་གང་ག་ག་ནས་འདུག་ཟེར་ན་སྒང་ནས་འདུག་དཔེ་ཆ་བཞག་ན་ད་ད་ལྟ་སྤྱི་འཐུས་གྲོས་ཚོགས་རེད། དེའི་ནང་ནས་ད་དམངས་གཙོ་ཡིན་ཟེར་ནས་ཀྱི་དམངས་གཙོ་བེད་སྤྱོད་བཏང་དགོས་ར། དམངས་གཙོ་བེད་སྤྱོད་བཏང་ནས་ད་སྤྱི་འཐུས་གྲོས་ཚོགས་ནང་དང་པོ་ཁོ་རང་སྒང་ལ་གཅིག་བལྟས་ན་དུམ་བུ་གཉིས་ལ་འགྲོ་འདོད་རེད། འདི་དཔེ་མ་སྲིད་སེམས་པ་སྐྱོ་པོ་རེད་བསམ་འདུག་ད་འོག་ལ་བལྟས་ནས་ད་ཡང་བུད་མེད་ནང་ལ་ཡིན་ནས་ད་ཕྱི་རྒྱལ་ཁག་འདི་བ་ལ་བུད་མེད་དུམ་བུ་གཉིས་ལ་སོང་བསྡད་ཀྱོག་གཞོན་ནུ་ཡིན་ནས་དུམ་བུ་གཉིས་ལ་སོང་བསྡད་ཀྱོག་དེ་ཚོ་ཚང་མ་ད་དམངས་གཙོ་བེད་སྤྱོད་བཏང་འོས་ཟེར་ནས་ཀྱི་ཁོང་ཚོ་གི་ལས་ཀ་འདི་བྱེད་དགོས་ར། འདི་དཔེ་མ་སྲིད་སེམས་པ་སྐྱོ་པོ་འདུག་བསམ་འདུག་རང་ཚོ་བོད་པའི་ད་སྤྱི་ཚོགས་ནང་ལོགས་དམངས་གཙོའི་གི་ད་གོ་བ་དེ་དེ་ཞན་པོ་འདྲ་ཅིག་རེད་ཤག་བསམ་གྱི་འདུག་ང་རང་དེ་དང་ད་འདིའི་སྐོར་ལ་ད་ལྟ་ངས་གོང་དུ་ཞུས་པ་ནང་བཞིན་རེད། དམངས་གཙོའི་ཐོག་ལ་ད་སློབ་སྦྱོང་རང་དགོས་ཡ་རེད་ཤག་ད་ང་རང་ཚོ་ད་དེང་སང་གཞོན་སྐྱེས་མང་པོ་ཅིག་གིས་ད་ སློབ་སྦྱོང་ཐོག་ལ་ད་མི་ཐུགས་སྣང་གནང་མཁན་ཡོད་རེད་དེ། དེང་སང་སློབ་གྲྭ་ཁག་ལ་སྔོན་མ་རྩིས་བྱས་པ་ཡིན་ན་སློབ་སྦྱོང་གནང་མཁན་ཏོག་ཙམ་ཞན་ལ་འགྲོ་ཤག་དེ་འདྲ་ཡིན་དུས་ག་ལ་ད་སློབ་སྦྱོང་ཐོག་ལ་དམིགས་བསལ་གྱི་དོ་སྣང་གནང་དགོས་འདུག་སློབ་སྦྱོང་དེ་ཡོད་པ་ཡིན་ན་དམངས་གཙོའི་གི་རིན་ཐང་ཤེས་ཀྱི་རེད། དམངས་གཙོའི་རིན་ཐང་ཤེས་པ་ཡིན་ན་དམངས་གཙོ་དེ་ཡང་དག་པ་བེད་སྤྱོད་བཏང་ཐུབ་ཀྱི་རེད་ཞུ་ཡ་ཡིན། མཛད་སྒོར་ས་གནས་འགོ་འཛིན་དང་ས་འཐུས་ཚོགས་གཙོ་རྣམ་པ་གཉིས་ཀྱིས་དཔལ་ལྡན་བོད་མི་མང་སྤྱི་འཐུས་དང་བཀའ་ཤག་གཉིས་ཀྱི་གསུང་འཕྲིན་སྒྲོག་སྦྱང་ཞུས་པ་དང་མཉམ། ད་ལན་ས་གནས་སུ་བོད་རྒྱལ་ཡོངས་རྩེད་རིགས་ལྷན་ཚོགས་ཀྱི་རྩེད་འགྲན་པ་རྣམས་རྐང་རྩེད་སྤོ་ལོའི་རྩེད་འགྲན་ཞིག་ལ་ཕེབས་པ་དང་བསྟུན་ཁོང་རྣམས་ལ་ས་གནས་ནས་འཚམས་འདྲིའི་མཇལ་དར་ཕུལ་གནང་སོང་། ཅེས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ལ་དྭགས་ས་གནས་གསར་འགོད་པ་འཕྲིན་ལས་ཆོས་སྒྲོན་གྱིས་ལ་དྭགས་བསོད་ནམས་གླིང་བོད་མིའི་གཞིས་ཆགས་ནས་སྙན་སྒྲོན་ཞུ་གི་ཡོད། རྒྱ་གར་ལྷོ་ཕྱོགས་ཀར་ནཱ་ཊ་ཀ་མངའ་སྡེ་ནི་རྒྱ་གར་ནང་དུ་སྐྱབས་བཅོལ་བོད་མི་གནས་ཡུལ་ཆེ་ཤོས་ཤིག་ཡིན་ཞིང་། སྦེལ་ཀོབ་བོད་མིའི་གཞིས་ཆགས་གཉིས་ནི་བོད་མིའི་གཞིས་ཆགས་ཚུགས་ཡུལ་ཐོག་ནས་ཐོག་མའི་གྲས་ཡིན་པ་རེད། རྒྱ་གར་ལྷོ་ཕྱོགས་སུ་དུས་དྲན་སྲུང་བརྩི་ཞུས་པའི་སྐོར་པད་མ་དངོས་གྲུབ་ལགས་ཀྱིས་སྙན་སྒྲོན་གནང་གི་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་མི་རྣམས་ལ་དམངས་གཙོའི་ལམ་སྲོལ་གསོལ་རས་གནང་བྱས། ད་ལོ་བཙན་བྱོལ་བོད་མིའི་དམངས་གཙོ་དབུ་བརྙེས་བྱས་ལོ་ངོ་63་འཁོར་བའི་ཉིན་མོ་དེ་ལ་ཡ། དེ་སྦེལ་ཀོབ་པའི་གཞིས་ཁོངས་ཀྱི་བོད་མི་བགྲེས་སོང་ཁག་ཅིག་གིས་གཙོས་པའི་བོད་མི་ཁག་ཅིག་ལ་ཡ། ད་ལྟའི་བཙན་བྱོལ་བོད་མིའི་དམངས་གཙོའི་གནས་བབ་སྐོར་ལ་ཡ། གཟིགས་ཚུལ་ཇི་ཡོད་སྐོར་བཀའ་འདྲི་ཞུས་པའི་གནས་ཚུལ་ཞིག་གཤམ་ལ་གསན་གཟིགས་གནང་རོགས་གནང་ཞུ་རྒྱུ་ཡིན། ད་སྙིང་བསྡུས་ཅིག་ཞུ་བ་ཡིན་ན། ད་ང་ཚོའི་དམངས་གཙོ་ཡང་དག་པ་དེ་ག་ནས་བྱུང་བ་རེད་ཟེར་ན། སྐྱབས་མགོན་རིན་པོ་ཆེ་རང་གིས་གསོལ་རས་གནང་ཤེས་པ་ཅིག་བྱུང་བསྡད་ཡོད་རེད་མ་གཏོགས། ང་རང་ཚོས་རང་གིས་འཇོན་བྱས་ནས་ནི་བྱས་པ་བྱུང་བ་ཅིག་རྩ་བ་ནས་ཆགས་བསྡད་ཡོད་མ་རེད། དེ་ཡིན་ན་གང་ལྟར་ནོར་བུ་རང་ལ་ཡོད་དུས་ནོར་ཉམས་མ་ཆོག་ཟེར་མཁན་བཟོ་འདྲ་བྱས་བྱས། ནོར་བུ་དེ་སོ་སོའི་ལག་པ་ལ་ཡོད་རེད་དེ། ད་དེ་བདག་པོ་ཅིག་ཡག་པོ་རྒྱག་མ་ཐུབ་པའི་གནད་འགག་ཅིག་དེ་འདྲའི་ཅིག་སྒང་ལ་ཛ་དྲག་འདྲ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། ཡིན་ན་ད་དེ་མཐའ་གཅིག་ཏུ་ད་རྦད་དེ་བོར་ལུས་ཀྱི་རེད་བསམ་བསམ་འདྲ་པོ་དེ་ད་ནི་མི་འདུག་ད་སྐྱབས་མགོན་རིན་པོ་ཆེ་ད་ལྟ་འཚོ་བཞུགས་ཡོད་པའི་ཐོག་ཐོག་ལ་ཏན་ཏན་ཨ་ནི་ང་ཚོ་དེ་ཏག་ཏག་ཅིག་གནས་ཐུབ་ཡག་གི་རེ་བ་ཆེན་པོ་ཡོད་ཞུ་ཡ་ཡིན། ཐོག་མ་ཡིན་པ་ཡིན་ན་ང་ཚོའི་དམངས་གཙོའི་གི་གནས་བབ་དེ་དངོས་གནས་ཡག་ཐག་ཆོད། ཚང་མ་མི་མང་ཚང་མ་བློ་བདེ་བག་ཕེབས་ངང་ལ་ཡ་འདུག་གནས་བསྡད་ཡག་གི་གནས་སྟངས་ཆགས་རེད། ད་བར་ལམ་ལོ་ཁ་ཤས་ཤིག་ནས་ཡ་ང་ཚོ་ཡི་གེ་གནས་སྟངས་དཔེ་མི་སྲིད་ཐབས་སྐྱོ་པོ་ཆགས། ཨ་ནི་ད་ལྟ་མང་གཙོའི་ཀ་བ་གསུམ་ནང་ནས་ཡ་ཅིག་གི་ག་རེ་ཟེར་དགོས་རེད། ཕ་གི་ཆེས་མཐོའི་ཁྲིམས་ཞིབ་ཁང་གི་ད་ག་ད་དེ་ད་ལྟ་བར་དུ་ད་མེད་པ་ཅིག་ཆགས་བསྡད་ཡོད་རེད། ཀ་བ་གཅིག་དཔེ་དེ་འདྲ་སོང་ཙང་འདི་ཚོ་དཔེ་མི་སྲིད་ཀྱི་གནས་སྟངས་སྐྱོ་པོ་ཆགས་བསྡད་པ་དང་། དེའི་ཐོག་ལ་སོ་སོ་ལ་ཡ་ཡིན་པ་ཡིན་ནའི་སེམས་འཚབ་ཞེ་པོ་ཅིག་ཡོད་ཞུ་ཡ་དང་། ད་ང་ཚོ་གི་དཔེར་ན་ཆ་བཞག་པ་ན། བོད་མི་མང་གི་ག་ས་བདམས་བཞག་པའི་གི་སྐུ་ཚབ་དེ་གས་དེ་གི་སྤྱི་འཐུས་དེ་གས་དེ་གི་ད་དེ་ཚོའི་ཐོག་ལ་དངོས་གནས་བྱས་ན་ཁོ་རང་ཚོ་གི་འགན་འཁྱེར་བྱས། ག་པར་ཅིག་ལ་བཅའ་ཁྲིམས་རེད། ག་པར་ཡ་བཟོ་བཅོས་རྒྱག་དགོས་ནས་བསྐྱར་བཅོས་བྱེད་དགོས་ནས་ཁོ་རང་ཚོ་དེ་གནང་བྱས། ཨ་ནི་ཅིག་ཡག་པོ་ཅིག་ཡོང་ཡག་གི་འབད་བརྩོན་གནང་དགོས་པ་རེད། དེ་ནས་དེ་ཁོང་ཚོས་དེ་གནང་གི་མི་འདུག་དེ་ཞུ་བ་ཅིག་ཡིན། ད་ད་ལྟ་བར་དུ་དམངས་གཙོའི་གནས་སྐབས་དེ་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་གྱིས་ཡག་ཐག་ཆོད་ཅིག་འགྲོ་བསྡད་ཡོད་རེད། ཡིན་ནའི་ད་ཉེ་ཆར་ཅིག་གི་ཏོག་ཙམ་ཅིག་འགལ་རྐྱེན་བར་ཆད་འདྲ་པོ་ཅིག་བྱུང་ནས་ཏོག་ཙམ་གྲ་མ་འགྲིག་མ་འགྲིག་འདྲ་ཅིག་བྱུང་ཡོད་རེད། ཡིན་ནའི་ད་ཚང་མས་ཀྱི་ཐུགས་བསམ་བཞེས་ནས་སྔོན་མ་ནང་བཞིན་རྒྱལ་བ་རིན་པོ་ཆེ་དགོངས་པ་ནང་བཞིན་སྒྲུབ་ཐུབ་ཡས་ཀྱི་འབད་བརྩོན་གནང་རོགས་གནང་ཞུ་ཡ་ཡིན། ད་ང་ཚོ་ཅིག་རྒན་པ་ཚོ་སེམས་འཚབ་ཞེ་པོ་ཞིག་འདུག་ལ། དམངས་གཙོའི་གི་དེ་ཀ་བ་གསུམ་དེ་ཧྲ་ཏག་ཏག་མེད་པ་དེ་གི་དཔེ་སེམས་ཁྲལ་ཞེ་པོ་ཡོང་གི་འདུག་ད་ཐུགས་རྗེ་གཟིགས། ལྷན་རྒྱས་ཚང་མས་ཀྱི་རྒྱལ་བ་རིན་པོ་ཆེའི་དགོངས་པ་འགྲུབ་པ་ཅིག་གནང་རོགས་གནང་། ཐུགས་རྗེ་གཟིགས་ཞུ་ཡ་ཡིན། 1960་ལོ་ཐམ་པའི་ལོ་ལ་རྒྱལ་བ་རིན་པོ་ཆེ་གིས་དམངས་གཙོ་གསོལ་རས་གནང་རྗེས་ལོ་63་ཅིག་ད་ལྟ་འཁོར་བསྡད་ཀྱི་ཡོད་རེད། ལགས་འོང་། ད་འདས་པའི་ལོ་རྒྱུས་ནང་ལོགས་ལ་ང་ཚོའི་གི་དམངས་གཙོ་གི་འདི་སྐུ་མདུན་གྱི་ཨ་ནི་ཐུགས་རྗེ་བཀའ་དྲིན་ཁོ་རང་ལ་བརྟེན་བྱས་ཀྱི་དམངས་གཙོ་དེ་ཚད་ལྡན་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ཡིན་ནའི་ལ་བར་སྐབས་གཅིག་ནས་ད་ང་ཚོའི་གི་དམངས་གཙོ་དེ་ཚད་མཐོ་ལྡན་མཐོ་དྲགས་བྱས། ད་ཆ་ང་ཚོའི་གི་བཙན་བྱོལ་གཞུང་གི་ནང་ལོགས་ལ་དམངས་གཙོའི་ཀ་བ་གསུམ་དེ་ཏག་ཏག་ཅིག་མེད་པ་ཅིག་ད་ང་ཚོ་གི་ཚང་མས་མཁྱེན་ས་རེད། སོང་ཙང་དམངས་གཙོའི་ཀ་བ་གསུམ་དེ་མེད་པ་དེ་རྒྱུ་མཚན་དེ་གང་ཡིན་ཟེར་ན། དམངས་གཙོ་དེ་ཚད་མཐོ་དྲགས་བྱས། ཨ་ནི་སྒང་ལ་བཞུགས་མཁན་ཡིན་པ་འདྲ་འདྲ། མི་མང་ཡིན་པ་འདྲ་འདྲ། དེ་ཚོའི་གི་ཨ་ནི་ཁྲིམས་དང་སྒྲིག་གཞི་དེ་ལ་ཏག་ཏག་ཅིག་བརྩི་འཇོག་མ་བྱས་པའི་རྐྱེན་གྱིས་ད་ད་ཆའི་གི་དཀའ་ངལ་ཆེན་པོ་ཞེ་པོ་ཅིག་ཡོད་རེད་ཞེས་བྱས་དེ་ཞུ་ཡ་ཡིན། དེ་སྦེལ་ཀོབ་གཞིས་བྱེས་རྒྱལ་བའི་ཕོ་བྲང་གི་ནང་ལོགས་ལ་ཡ་སྦེལ་ཀོབ་ས་གནས་ཧིན་བོད་མཛའ་འབྲེལ་ཚོགས་པའི་ཚོགས་གཙོ་བི་ཝི་ཇ་རེ་གོ་ར་གིས་གཙོས་པའི་སྦེལ་ཀོབ་གཞིས་ཁོངས་ཀྱི་ལས་སྣེ་རྣམ་པ་དང་། དེ་ནང་བཞིན་བོད་མི་སེར་སྐྱ་མི་མང་དང་སློབ་ཕྲུག་དང་བཅས་པ་འདུ་འཛོམས་ཀྱིས་བོད་མིའི་དམངས་གཙོའི་དུས་ཆེན་ཉིན་མོ་སྲུང་བརྩི་ཞུས་གནང་ཡོད་པ་ལྟར། རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་དང་། ཀོ་ལི་གྷལ་དོན་ལྡན་གླིང་དང་ཧུན་སུར་རབ་རྒྱས་གླིང་བཅས་ལྷོ་ཕྱོགས་བོད་མིའི་གནས་འཁོད་ས་གནས་ཁག་ཚང་མའི་ནང་ལོགས་ལ་བོད་མི་སེར་སྐྱ་མི་མང་རྣམས་ནས་བོད་མིའི་དམངས་གཙོའི་དུས་ཆེན་སྲུང་བརྩི་ཞུས་གནང་ཡོད་པ་རེད། རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་གཞིས་བྱེས་རྒྱལ་བའི་ཕོ་བྲང་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཀྱིས་གནས་ཚུལ་སྙན་སྒྲོན་ཞུ་གི་ཡོད། རྒྱ་ནག་ལ་ཡིད་ཆེས་རྩ་བ་ནས་བྱེད་མི་རུང་བ་གསུངས་ཏེ། རྒྱ་ནག་གི་རྒྱ་སྐྱེད་རིང་ལུགས་ཀྱི་སྲིད་བྱུས་ལ་རྒྱ་གར་ཇམ་མུ་ཀ་ཤི་མིར་ནང་དུ་ཞུ་འབོད་ཆེད་ཕེབས་བཞིན་པའི་བོད་མི་མང་སྤྱི་འཐུས་སྐུ་ཚབ་ཁོངས་ནས་སྤྱི་འཐུས་ཟླ་བ་ཚེ་རིང་ལགས་ཀྱིས། རྒྱ་གར་གྱི་ས་ཁུལ་ཁག་ཅིག་ཏུ་རྒྱ་ནག་གི་ས་ཁྲ་ཞིག་ཕྱི་ཚེས་28་ཉིན་པར་འགྲེམས་བྱས་པའི་ནང་དུ། རྒྱ་ནག་གི་སྲིད་བྱུས་ཐད་ལ་སྐྱོན་བརྗོད་གནང་ཡོད་པ་རེད། དེ་ཡང་སྤྱི་འཐུས་ཟླ་བ་ཚེ་རིང་ལགས་ཀྱིས་ANI་གསར་སྤེལ་ཁང་ལ། རྒྱ་ནག་གཞུང་གིས་རྒྱུན་དུ་ནས་གྲོགས་པོ་སྒྲིག་འདོད་ཡོད་ཚུལ་ཤོད་ཀྱང་། ལྐོག་ཏུ་ངན་སེམས་བཅངས་མཁན་ཞིག་ཡིན་པར་བརྟེན། རྒྱ་ནག་དང་དེ་ཡི་འགོ་ཁྲིད་ཚོར་ཡིད་ཆེས་ནམ་ཡང་མེད་ལ། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིན་ལ་རྩ་བ་ནས་ཡིད་ཆེས་བྱ་རྒྱུ་མེད་པའི་སྐོར་ནན་བརྗོད་གནང་སྟེ། ལྷོ་ཨེ་ཤི་ཡའི་རྒྱལ་ཁབ་ཚོས་རྒྱ་ནག་གིས་ལག་བསྟར་བྱེད་པའི་རྒྱ་སྐྱེད་རིང་ལུགས་ཀྱི་སྲིད་བྱུས་ལ་ངོ་རྒོལ་ལངས་ཕྱོགས་འཛིན་དགོས་པ་འགྲེལ་བརྗོད་གནང་འདུག། རྒྱ་ནག་གི་ས་ཁྲ་གསར་པའི་ནང་དུ་རྒྱ་གར་གྱི་ས་ཁུལ་ཁག་ཅིག་རྒྱ་ནག་གི་མངའ་ཁོངས་ཡིན་ཚུལ་གྱིས་བཅུག་པ་དེའི་གནད་དོན་དང་འབྲེལ་ཏེ། རྒྱ་གར་གཞུང་གིས་བོད་དེ་རང་བཙན་མངའ་ཁུལ་ཡིན་པ་གསལ་བསྒྲགས་གནང་དགོས་པའི་དུས་ལ་བབ་ཡོད་པ། རྒྱ་གར་ནང་དུ་དམག་དཔོན་ཟུར་པ་དང་ཆེད་མཁས་པ་ཁག་ཅིག་གིས་བསམ་ཚུལ་འདོན་བཞིན་ཡོད་པ་རེད། ལྕགས་མོ་མཚོ་ལགས་ཀྱིས་དེའི་སྐོར་སྙན་སྒྲོན་གནང་གི་རེད། ཉེ་སྔོན་རྒྱ་ནག་གཞུང་གིས་ཕྱི་ལོ་2023ལོའི་ས་ཁྲ་གསར་བ་ཟེར་བ་ཞིག་འདོན་སྤེལ་བྱས་པའི་ཁྲོད་དུ། རྒྱ་གར་བྱང་ཤར་ཨ་རུ་ན་ཅལ་མངའ་སྡེ་དང་ཨ་ཁི་སེ་ཆེན་ས་ཁུལ་གཉིས་ཀ་རྒྱ་ནག་གི་ཁོངས་སུ་བཅུག་ཡོད་པ་དེར། རེས་གཟའ་མིག་དམར་ཉིན་རྒྱ་གར་NDTV་བརྙན་འཕྲིན་ཁང་གི་བགྲོ་གླེང་ཞིག་གི་སྐབས་སུ། རྒྱ་གར་གྱི་ཕྱི་སྲིད་བློན་ཆེན་ཇའི་ཤ་ཀར་མཆོག་གིས་གསར་འགོད་པའི་དྲི་བར་ལན་འདེབས་དུས་སུ། China has even in the past put out maps which claim the territories which are not China's, which belong to other countries. ས་ཁྲའི་སྐོར་དེ་ནི་འདས་པའི་ལོ་མང་རིང་གི་རྒྱ་ནག་གི་བྱེད་སྟངས་རྙིང་བ་ཞིག་ལས་དོན་དངོས་ཀྱི་སྙིང་པོ་གང་ཡང་མེད་ལ། ཡུལ་གཉིས་ཀྱི་མཐའ་མཚམས་གནད་དོན་དེ་སྔར་ལས་རྙོག་ཟིང་ནང་ལྷུང་བའི་གཞི་ཆགས་རྒྱུ་དང་། རྒྱ་གར་ཕྱོགས་ནས་སོ་སོའི་ས་ཁོངས་གནས་བབ་ག་རེ་ཡིན་པ་གསལ་བོ་ཤེས་ཀྱི་ཡོད་ཅེས། རྒྱ་ནག་གི་བྱ་སྤྱོད་དེར་ཕྱི་སྲིད་ལམ་ནས་ངོ་རྒོལ་བྱེད་བཞིན་པ་གསུངས་བྱུང་། དེ་བཞིན་རྒྱ་ནག་གིས་སྤེལ་བའི་ས་ཁྲའི་གནད་དོན་དང་འབྲེལ་ཏེ། རྒྱ་གར་གཞུང་གིས་བོད་དེ་རང་བཙན་མངའ་ཁུལ་ཡིན་པ་གསལ་བསྒྲགས་དགོས་པའི་དུས་ལ་བབ་ཡོད་པ། རྒྱ་གར་ནང་བསམ་ཚུལ་འདོན་མཁན་ཡང་མང་དུ་འགྲོ་བཞིན་ཡོད་ལ། རྒྱ་གར་དམག་སྤྱི་ཟུར་པ་ཝེ་ཇི་མ་ལེ་ཁི་ལགས་ཀྱིས་རེས་གཟའ་མིག་དམར་ཉིན་X་ཞེས་པའི་དེ་སྔའི་ཊི་ཝི་ཊར་མིང་བསྒྱུར་བྱས་པའི་དྲ་རྒྱའི་ཐོག་རྒྱ་ནག་གིས་གསར་དུ་འདོན་སྤེལ་བྱས་པའི་གཞུང་འབྲེལ་ས་ཁྲའི་ནང་ཨ་རུ་ན་ཅལ་མངའ་སྡེར་བདག་དབང་ཡོད་ཚུལ་བརྗོད་པ་དེ་ལས་རྒྱ་ནག་གིས་མཐའ་མཚམས་རྩོད་རྙོག་གི་གནད་དོན་ཐག་གཅོད་བྱེད་འདོད་མེད་པ་གསལ་བོ་རེད། རྒྱ་གར་ནས་ཀྱང་བོད་ཀྱི་གནས་བབ་རྙིང་བ་དེ་གསལ་བསྒྲགས་གནང་སྟེ། རྒྱ་ནག་གཅིག་གི་སྲིད་ཇུས་དོར་བའི་དུས་ལ་བབ་ཡོད་པ་མ་རེད་དམ་ཞེས་དྲི་བ་ཞིག་བཏོན་འདུག། དེ་བཞིན་རྒྱ་གར་གྱི་མདའ་དཔོན་ཁོ་ལོན་ནེ་ཨིན་ཨེ་སི་མ་ཧན་ལགས་ཀྱིས་ཀྱང་ད་ལྟ་ནི་རྒྱ་གར་གྱིས་བོད་ཐོག་འཛིན་པའི་སྲིད་ཇུས་ཐད་བསྐྱར་ཞིབ་བྱེད་པའི་དུས་ལ་བབ་ཡོད་ཅེས་གསུངས་འདུག། དེ་བཞིན་རྒྱ་གར་མཚོ་དམག་གི་དམག་མི་རྒན་པ་པར་མོ་དི་ཁྲ་ཡ་ཇི་ལགས་ཀྱིས་ཀྱང་རྒྱ་གར་གྱིས་རྒྱ་ནག་གཅིག་གི་སྲིད་ཇུས་འཛིན་པར་སྐྱོན་བརྗོད་ཀྱིས་བོད་དེ་རང་བཙན་རྒྱལ་ཁབ་ཅིག་ཡིན་པ་གསལ་བསྒྲགས་བྱེད་པའི་དུས་ལ་བབ་ཡོད་པ་གསུངས་འདུག། དེ་བཞིན་ཡང་མདའ་དཔོན་ཁོ་ནལ་ཨ་ཇི་ཐི་སེན་སྦེན་ཌེར་ལགས་ཀྱིས། རྒྱ་དཀར་ནག་བར་ས་མཚམས་རྩོད་རྙོག་ཟེར་བ་མེད་པར། རྒྱ་གར་གྱི་མངའ་ཁུལ་ལ་བདག་དབང་ཡོད་ཚུལ་བརྗོད་པ་ནི་འཁྲུག་སློང་གི་གཞི་རྩ་ཡིན་པ་གསུངས་ནས། ནེ་རུ་དང་ཁོང་གི་རྒྱལ་རྒྱུད་ནི་གནའ་སྔ་མོ་ནས་ད་བར་རྒྱ་ནག་དམར་ཤོག་གཞུང་གི་འདོད་ཚུལ་སྒྲུབ་མཁན་ཡིན་པར་སྐྱོན་བརྗོད་བྱས་ཡོད་པ་རེད། དེ་མིན་ས་ཁྲའི་རྙོག་དྲ་དང་འབྲེལ་ནས། ཟླ་བ་འདིའི་ཚེས་29ཉིན་བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པ་བསྟན་འཛིན་ལེགས་བཤད་ལགས་ཀྱིས་རྒྱ་གར་གྱི་ANI་གསར་འགྱུར་ལས་ཁུངས་སུ། འདི་ནི་ཐེངས་དང་པོ་མ་ཡིན་པར། རྒྱ་ནག་གིས་ལོ་མང་པོར་ས་ཁྲའི་སྐོར་འཁྱོག་བརྗོད་ཀྱི་བསྐྱར་ཟློས་ཀྱི་སྐད་ཆ་ཞིག་རེད་ཅེས་རྒྱ་ནག་གི་ལངས་ཕྱོགས་དེར་དགག་ལན་སྤྲད་དོན། It's not based on truth. So, in fact, what we felt and what His Holiness has also many times told that this is part of India. དོན་དངོས་ཐོག་རྒྱ་ནག་གིས་དེ་སྔ་ཨ་རུ་ན་ཅལ་ནི་བོད་ལྷོ་ཕྱོགས་ཀྱི་ཆ་ཤས་ཡིན་ཚུལ་བརྗོད་ཀྱི་འདུག། དེ་ནི་ཁུངས་ལུང་མེད་པའི་སྐད་ཆ་དང་གཞི་རྩ་མེད་པ་ཞིག་རེད། འདི་ནི་རྒྱ་གར་རང་བཙན་ཆགས་པ་ནས་བཟུང་བདག་དབང་ཡོད་པའི་ས་ཁུལ་ཞིག་དང་། ས་ཁུལ་དེར་རྒྱ་གར་མི་མང་གནས་སྡོད་དང་རྒྱ་གར་གཞུང་གིས་འཛིན་སྐྱོང་བྱེད་བཞིན་ཡོད་ཅེས་འགྲེལ་བརྗོད་གནང་འདུག། རྒྱ་གར་གྱིས་བྱང་ཕྱོགས་ཀྱི་ཁྱིམ་མཚེས་རྒྱལ་ཁབ་ཀྱི་དམག་དོན་ཆོད་སེམས་ཉིན་རེ་བཞིན་ཇེ་ཆེར་འགྲོ་བཞིན་པར་དོགས་ཟོན་བྱེད་བཞིན་པ་དང་། རྒྱལ་ཁབ་གཉིས་བར་རྒྱང་ཚད་སྤྱི་ལེ་3500གི་ཐུན་མོང་གི་མཐའ་མཚམས་དེ་ཛ་དྲག་གནས་སྟངས་ཀྱི་འབྱུང་རྩར་གྱུར་ཡོད་པ་རེད། ཕྱི་ལོ་2020ནས་ད་བར་རྒྱ་དཀར་ནག་གཉིས་བར་ལ་དྭགས་ཀྱི་ཤར་ཕྱོགས་ཁུལ་གྱི་ས་མཚམས་རྩོད་རྙོག་དང་འབྲེལ་བའི་གྲོས་མོལ་ཐེངས་19ལྷག་བྱས་ཡོད་ཀྱང་། དོན་ཕན་ལྡན་པའི་གྲུབ་འབྲས་གང་ཡང་ཐོན་མེད་པ་རེད། དེ་སྔ་ཕྱི་ལོ་1962ལོར་རྒྱ་དཀར་ནག་གཉིས་བར་ས་མཚམས་རྩོད་རྙོག་རྐྱེན་དུས་ཐུང་རིང་དམག་འཁྲུག་བྱུང་མྱོང་ཡོད་པ་རེད། རྒྱ་གར་ནི་འཛམ་གླིང་སྟོབས་ཆེན་རྒྱལ་ཁབ་20ཡི་རེས་མོས་ཚོགས་གཙོའི་འགན་འཁུར་བཞེས་བཞིན་ཡོད་ཅིང་། ད་ཆ་འཛམ་གླིང་ནང་དུ་དཔལ་འབྱོར་ཡར་ཐོན་ཅན་གྱི་རྒྱལ་ཁབ་སྟོབས་ཆེན་ཨང་ལྔ་པར་སླེབས་པ་དང་། སྲིད་བློན་མོ་དི་མཆོག་གིས་ཕྱི་ལོ་2030ཐམ་པའི་ནང་ཚུན་སྟོབས་ཆེན་རྒྱལ་ཁབ་ཨང་གསུམ་པར་སླེབས་ཐུབ་པའི་གདེང་ཚོད་དང་འཆར་སྣང་ཡོད་པའི་སྐོར་གསུངས་ཡོད་པ་རེད། དེ་འདྲའི་འཛམ་གླིང་ནང་དུ་འགོ་ཁྲིད་གཙོ་བོའི་གྲས་ཀྱི་དམིགས་ཡུལ་འཛིན་མཁན་རྒྱ་གར་ནང་དུ་རིང་མིན་ཕྱི་ཟླ་9པའི་ཚེས་9དང་10བཅས་ཉིན་གྲངས་གཉིས་ཀྱི་རིང་། འཛམ་གླིང་གི་སྟོབས་ཆེན་རྒྱལ་ཁབ་20ཡི་དབུ་ཁྲིད་རྣམ་པའི་ཚོགས་ཆེན་དེ་བཞིན་ཚོགས་གཏན་འཁེལ་ཡོད་པ་ལྟར། རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་ཁག་གི་གནས་ཚུལ་ལྟར། ཞི་ཅིན་ཕིང་ཚོགས་ཆེན་འདིའི་ཐོག་བཅར་གྱི་མེད་པ་དང་། རྒྱ་ནག་ནང་གནས་སྡོད་རྒྱ་གར་གྱི་ཕྱི་འབྲེལ་མི་སྣ་ཞིག་དང་སྟོབས་ཆེན་རྒྱལ་ཁབ་20ཡི་ཚོགས་ཆེན་དང་འབྲེལ་བ་ཡོད་པའི་མི་སྣ་གཅིག་བཅས་རྒྱ་གར་གྱི་གནད་ཡོད་མི་སྣ་གཉིས་ཀྱིས། ད་རེས་ཚོགས་ཆེན་དེའི་ཐོག་རྒྱ་ནག་གི་སྲིད་བློན་ལི་ཆང་པེ་ཅིན་གཞུང་གི་ཚབ་ཞུས་ཏེ་བཅར་གྱི་ཡོད་པ་བརྗོད་འདུག། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱིས་རྒྱ་གར་གྱི་ཕྱི་སྲིད་ལས་ཁུངས་ལ་ཞལ་པར་བརྒྱུད་འབྲེལ་བ་ཞུས་ཏེ། ཐེངས་འདིའི་ཚོགས་ཆེན་ཐོག་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་བཅར་གྱི་ཡོད་མེད་ཐད་བཅར་འདྲི་ཞུས་པར། ད་ལྟའི་ཆར་གནད་དོན་དེ་དང་འབྲེལ་བའི་སྐོར་གང་ཡང་ཞུ་རྒྱུ་མེད་ཅེས་གསུང་གི་འདུག། བོད་མིའི་སྒྲིག་འཛུགས་ཀྱི་རོགས་ཚོགས་ཁག་གི་ཚོགས་ཆེན་ཐོག་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་མ་འོངས་པར་བོད་མིའི་བཙན་བྱོལ་སྤྱི་ཚོགས་ལ་ཤེས་ཡོན་དང་འཕྲོད་བསྟེན་སོགས་ཀྱི་སྟེང་གཏན་འཇགས་ཀྱི་རོགས་སྐྱོར་དགོས་ཀྱི་ཡོད་ན་ཡང་། ལས་གཞི་ཁག་ཅིག་དུས་ཚོད་ངེས་ཅན་གྱི་ནང་དུ་ལེགས་གྲུབ་ཟིན་པ་དགོས་རྒྱུ་དེ་གལ་ཆེ་ཡིན་པ་གསུངས་ཡོད་པ་རེད། བློ་བྷེ་ལགས་ཀྱིས་སྙན་སྒྲོན་གནང་གི་རེད། འཛམ་གླིང་ཤར་ནུབ་ཀྱི་ཡུལ་གྲུ་ཁག་འདྲ་མིན་ནས་བོད་མིའི་སྒྲིག་འཛུགས་ལ་རོགས་དངུལ་གནང་མཁན་དང་སྦྱོང་བརྡར་ཁག་སྣ་མང་ལ་སྦྱིན་བདག་བྱེད་མཁན་སོགས་ཀྱི་རོགས་ཚོགས་ཁག་20་ལྷག་གི་ཚོགས་བཅར་བ་30་བཞུགས་སྒར་དུ་ཆེད་ཕེབས་ཀྱིས། ཉི་མ་གཉིས་རིང་བོད་མིའི་སྒྲིག་འཛུགས་ཀྱི་རོགས་ཚོགས་ཁག་གི་ཚོགས་ཆེན་དེ། སྤྱི་ཟླ་8་པ་གི་ཚེས་པ་31་ནས་སྤྱི་ཟླ་9་པ་གི་ཚེས་པ་1་གི་བར་བཞུགས་སྒར་གངས་སྐྱིད་དུ་འཚོགས་བཞིན་པ་དང་འབྲེལ་ཏེ། སྲིད་སྐྱོང་སྤེན་པ་ཚེ་རིང་གིས་ཕུགས་རྒྱང་རིང་བོ་གི་ཐོག་ནས་གཞུང་ཚོས་ལོ་ག་ཚོད་ཀྱི་བར་རོགས་པ་བྱེད་དགོས་པ་གི་སྐད་ཆ་དེ་ཡོང་གི་ཡོད་པ་བཞིན། ཨ་མི་རི་ཁ་གཞུང་གིས་རོགས་སྐྱོར་ལས་གཞི་དེ་རང་ལ་བོད་མིའི་རང་ཁ་རང་གསོ་གི་ལས་གཞི་ཞེས་བཏགས་ཡོད་པ་དང་། མ་འོངས་པར་ང་ཚོར་ཤེས་ཡོན་དང་འཕྲོད་བསྟེན་སོགས་ཀྱི་སྟེང་གཏན་འཇགས་ཀྱི་རོགས་རམ་དགོས་ནའང་། ལས་གཞི་ཁག་ཅིག་ལ་དུས་ཚོད་ངེས་ཅན་ཟིག་བཟོས་ནས་དེའི་ནང་ཚར་ཐུབ་པ་དགོས་པ་མ་གཏོགས། རོགས་སྐྱོར་མཚམས་མི་ཆད་པ་དང་ང་ཚོའི་དགོས་མཁོའང་རྫོགས་རྒྱུ་མེད་པ་གི་གནས་སྟངས་འོག་བསྡད་ན་ཁུངས་འཁྱོལ་རྒྱུ་ཁག་པོ་ཡིན་པ་གསལ་སྟོན་གནང་གི་འདུག། ད་ལྷན་ཁང་ཁག་ཅིག་གི་ལས་གཞི་འདི་ག་དེ་ང་ཚོ་དུས་ཚོད་ངེས་ཅན་ཅིག་བཟོས་ནས་དུས་ཚོད་འདི་འདྲ་ཅིག་ནང་ལོགས་ལ་ང་ཚོ་ཚར་ཐུབ་པ་བྱེད་དགོས་ཀྱི་འདུག་ཟེར་ཡ་གི་གནས་སྟངས་ཅིག་དགོས་ཀྱི་རེད་མ་གཏོགས་ཅིག་གི་རོགས་པ་རྦད་དེ་མཚམས་ཆད་ཡ་མེད་པ་དང་ང་ཚོའི་དགོས་མཁོ་དེ་རྫོགས་ཡ་མེད་པ་བྱས་དེ་འདྲའི་གི་གནས་སྟངས་ཅིག་ང་ཚོ་བསྡད་བསྡད་པ་ཡིན་ན་ཁུངས་འཁྱོལ་ཡ་ཡོད་མ་རེད། དེ་ཡིན་དུས་ཙམ་པ་མ་འོངས་པ་ང་ཚོ་ལས་ཀ་ག་རེ་བྱས་པ་ཡིན་ན་འཆར་གཞི་དང་ལྡན་པ་ཐོག་ནས་བྱེད་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན། ཨ་ནི་ལོ་འདི་འདྲའི་འདི་འདྲའི་ཞིག་ནང་ལ་ལས་གཞི་འདི་ང་ཚོ་མཇུག་སྒྲིལ་བྱེད་ཐུབ་ཀྱི་འདུག། ལས་གཞི་འདི་མཇུག་སྒྲིལ་བྱེད་ཐུབ་ཀྱི་འདུག་ཟེར་མཐའ་ཀླས་ཡོད་པ་ཅིག་དེ་འདྲའི་གི་གནས་སྟངས་ཅིག་འགྱུར་དགོས་ཀྱི་ཡོད་རེད། ད་རིང་རོགས་ཚོགས་ཚོ་སོ་སོ་སོའི་གི་ཁོང་ཚོ་ལ་ཡང་ང་ཚོ་ཐུགས་རྗེ་ཆེ་ཞུ་ཡ་གཅིག་པོ་མ་ཡིན་པའི་གི་སོ་སོ་སོའི་གི་ད་ལྟ་བར་དུ་རོགས་པ་ག་རེ་བྱས་ཡོད་མེད། མ་འོངས་པ་བྱེད་འཆར་ག་རེ་ཡོད་མེད། དེའི་ནུས་པ་ག་ཚོད་ཡོད་མེད་དེ་ཚོ་ཧ་གོ་བ་ཡིན་ན། ང་ཚོ་མ་འོངས་པ་སྔོན་རྩིས་བཟོ་ཡ་ལ་ཞེ་པོ་ཅིག་ཕན་འགྲོ་གི་རེད། ཨ་ནི་ཕུགས་རྒྱང་རིང་པོའི་གི་འཆར་གཞི་བཏིང་ཡ་ལ་ཞེ་པོ་ཅིག་ཕན་འགྲོ་གི་རེད། ཚོགས་ཆེན་འདི་ལ་རོགས་ཚོགས་ཁག་ཅིག་བཅར་ཐུབ་མེད་ནའང་། ནམ་རྒྱུན་སྦྱིན་བདག་ཡུན་རིང་གནང་མཁན་གྱི་ཨ་མི་རི་ཁ་གི་ཐེབས་རྩ་སོགས་གཙོས་པ་གི་ཧྥ་རན་སི་དང་འཇར་མན། སུད་སི་དང་ཨི་ཊ་ལི། རྒྱ་གར་དང་ཉི་ཧོང་སོགས་ཀྱི་རོགས་ཚོགས་ཁག་གི་སྐུ་ཚབ་ཕལ་ཆེ་བ་དངོས་སུ་བཅར་ཡོད་པས། ཉི་ཧོང་གི་ཨོ་སི་ཁ་རྒྱལ་སྤྱིའི་རོགས་སྐྱོར་ཚོགས་པ་གི་ཚོགས་གཙོ་གཞོན་པ་ན་ག་ཤི་ཡ་སུ་ཁི་ལགས་ནས། ཁོ་ཚོས་བོད་མི་མང་བོར་ཡར་ཐོན་གྱི་འཕྲུལ་ལས་དང་སྐྱེ་ལྡན་ཞིང་ལས་ཀྱི་ཐོག་སྦྱོང་བརྡར་ཕུལ་བ་བཞིན། སྔར་མུས་བཞིན་བོད་མི་གཞོན་སྐྱེས་མང་བོ་སྦྱོང་བརྡར་དུ་ཞུགས་རྒྱུ་གི་སྐུལ་འདེད་གནང་ངེས་ཡིན་པ་འགྲེལ་བརྗོད་གནང་གི་འདུག། What we are trying to do is to encourage young people, young Tibetans, to be equipped with the, you know, advanced technology. ང་ཚོར་སྤྱི་ལོ་1967་གི་ལོ་ནས་བཟུང་བཙན་བྱོལ་བོད་མིའི་སྤྱི་ཚོགས་དང་འབྲེལ་བ་གཏིང་ཟབ་བྱུང་སྟེ། ད་བར་བོད་མི་54་ལ་ཉི་ཧོང་དུ་དམིགས་བསལ་ཞིང་ལས་རིག་པ་དང་སྐྱེ་ལྡན་ཞིང་ལས་ཀྱི་སྐོར་གྱི་སློབ་སྦྱོང་སྤྲད་ནས། བཙན་བྱོལ་བོད་མིའི་སྤྱི་ཚོགས་ལ་ཤེས་ཡོན་སྤེལ་རེས་དང་འཕྲུལ་ལས་ཀྱི་འགྱུར་བ་གི་ཐོག་ཞབས་འདེགས་བསྒྲུབས་ཡོད་པ་དང་། འབྱུང་འགྱུར་ང་ཚོས་བོད་མི་གཞོན་སྐྱེས་ཚོར་ཚོང་ལས་དང་ཡར་ཐོན་གྱི་འཕྲུལ་ལས། སྐྱེ་ལྡན་ཞིང་ལས་ཀྱི་སྦྱོང་བརྡར་སྤྲད་ནས་ཟ་མ་དང་ཞིང་ལས་བདེ་འཇགས་ཡོང་ཐབས་སུ་སྐུལ་མ་གཏོང་རྒྱུ་གི་འཆར་གཞི་ཡོད་པ་འགྲེལ་བརྗོད་གནང་གི་འདུག་ཅིང་། ཡང་སུད་སི་རྒྱལ་ཁབ་ཀྱི་ནོར་བཟང་ཐེབས་རྩ་ནས་ཡིན་པ་ཨན་ན་ཧེ་ཇིན་བུར་གི་ལགས་ནས། ཁོ་ཚོས་སྔར་མུས་བཞིན་བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་དང་ཤེས་ཡོན་ལས་འཆར་ཁག་ཅིག་ལ་རོགས་སྐྱོར་བྱེད་རྒྱུ་ཡིན་པ་འགྲེལ་བརྗོད་གནང་གི་འདུག། We do support various projects, mostly in India, but also some projects in Tibet. ང་ཚོའི་རོགས་སྐྱོར་ཕལ་ཆེ་བ་རྒྱ་གར་ནང་བོད་མིའི་སྒྲིག་འཛུགས་ཀྱི་ཤེས་ཡོན་དང་འཕྲོད་བསྟེན་ལས་གཞི་གི་སྟེང་བྱེད་བཞིན་པ་དང་མཚུངས། བོད་ནང་དུའང་རོགས་སྐྱོར་ལས་གཞི་ཁག་ཅིག་སྤེལ་བཞིན་པ་དང་། བོད་མིའི་སྒྲིག་འཛུགས་མཉམ་དུ་རོགས་སྐྱོར་ལས་གཞི་སྤེལ་རྒྱུ་ནི་ཧ་ཅང་ཡག་པོ་དང་དཀའ་རྙོག་ཆུང་བར་འདུག་པས། བོད་ནང་རོགས་སྐྱོར་ལས་གཞི་སྟབས་བདེ་རུ་མ་སོང་གི་བར་དུ། འབྱུང་འགྱུར་མུ་མཐུད་དུ་བཙན་བྱོལ་བོད་མི་ཚོར་རོགས་སྐྱོར་བྱེད་འདོད་ཡོད་ཅེས་འགྲེལ་བརྗོད་གནང་སོང་། གཞན་ཡང་ཨོ་སི་ཁ་ཚོགས་པ་གི་རྒྱ་གར་བྱང་ཕྱོགས་ཀྱི་ཚོགས་གཙོ་གཞོན་པ་མེ་ནུ་ཀུ་མར་ལགས་ནས། ཁོ་ཚོས་བཙན་བྱོལ་བོད་མི་ཕྲུ་གུ་ལོ་ཆུང་ཚོར་རོགས་པ་དང་མུ་མཐུད་སྒྱུ་རྩལ་གྱི་སྐོར་སློབ་གཉེར་བ་ཚོར་རོགས་སྐྱོར་བྱ་འཆར་ཡོད་ཅེས་འགྲེལ་བརྗོད་གནང་སོང་། And our NGO has been sponsoring children from Tibet for skill development. སྔར་མུས་བཞིན་འབྱུང་འགྱུར་ཀྱང་ང་ཚོས་བཙན་བྱོལ་བོད་མི་ཕྲུ་གུ་ལོ་ཆུང་དང་གཞོན་སྐྱེས་ཚོར་རོགས་སྐྱོར་གྱིས། ཆེད་ལས་འདྲ་མིན་ཐོན་པར་ཉི་ཧོང་དུ་བཏང་སྟེ་སློབ་སྦྱོང་གི་རོགས་སྐྱོར་བྱ་འདོད་ཡོད་པས། དམིགས་བསལ་རི་མོ་སྒྱུ་རྩལ་གྱི་ཐོག་འཇོན་ནུས་ཡོད་པ་ཚོར་རོགས་སྐྱོར་དང་སྡིངས་ཆ་ཕུལ་འདོད་ཡོད་པ་འགྲེལ་བརྗོད་གནང་སོང་། བོད་མིའི་སྒྲིག་འཛུགས་ཀྱི་རོགས་ཚོགས་ཁག་གི་ཚོགས་ཆེན་ཐོག་མ་སྤྱི་ལོ་2005་གི་ལོར་འཚོགས་ཡོད་པ་དང་། ད་ལན་གྱི་འདི་ནི་ཚོགས་ཆེན་གཉིས་པ་དང་དེ་ལ་བོད་མིའི་སྒྲིག་འཛུགས་ཀྱི་དྲུང་ཆེ་ཁག་ལྷན་ཞུགས་གནང་ཡོད་པ་མ་ཟད། རོགས་ཚོགས་ཁག་གི་རྒྱབ་སྐྱོར་མུ་མཐུད་གནས་ཐབས་དང་རོགས་ཚོགས་ཁག་སོ་སོ་གི་དགོས་པ་དང་དམིགས་ཡུལ། རོགས་སྐྱོར་གྱི་ཆོད་སེམས་རྒྱུས་ལོན་དང་། བོད་མིའི་སྒྲིག་འཛུགས་ཀྱི་དགོས་མཁོ་ལ་གཞིགས་པ་གི་འགྱུར་བ་བཏང་ཆོག་མིན་སོགས་ཀྱི་སྐོར་གོ་བསྡུར་གནང་གི་ཡོད་ཅིང་། སྤྱི་ཟླ་9་པ་གི་ཚེས་པ་2་གི་ཉི་མ་ཚོགས་བཅར་བ་ཚོར་གོང་ས་མཆོག་གི་མཇལ་ཁ་གནང་གཏན་འཁེལ་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་འོད་ཟེར་གཉིས་ཀ་ཡིན། འབྲས་ལྗོངས་མངའ་སྡེའི་སྤྱི་ཁྱབ་བློན་ཆེན་པྲེམ་སིང་ཏ་མང་མཆོག་གིས་བོད་མི་མང་སྤྱི་འཐུས་སྐུ་ཚབ་དང་མཇལ་འཕྲད་ཀྱིས། བློན་ཆེན་མཆོག་གིས་ཧི་མ་ལ་ཡའི་རི་རྒྱུད་དང་འབྲེལ་ཆགས་རྒྱ་གར་གྱི་མངའ་སྡེ་ཨ་རུ་ན་ཅལ་དང་འབྲས་ལྗོངས། ཧི་མ་ཅལ། ནུབ་བེང་གཱལ། ལ་དྭགས་བཅས་ཀྱི་མངའ་ཁུལ་སྤྱི་ཁྱབ་བློན་ཆེན་དང་སྡེ་དཔོན་བཅས་དང་ལྷན་འཛོམས་ཐོག་ནས། བོད་དོན་ལ་རྒྱབ་སྐྱོར་གནང་ཕྱོགས་ཀྱི་རྩ་འཛིན་ལྟ་བུའམ། ཡང་ན་མངའ་སྡེ་སོ་སོའི་ནང་དུ་གནས་འཁོད་བོད་མི་སྐྱབས་བཅོལ་བ་རྣམས་ལ་རོགས་མགོན་གནང་ཕྱོགས་གཅིག་གྱུར་ཞིག་ཡོང་ཐུབ་ན་ དགེ་མཚན་ཆེན་པོ་ཡོད་པས། དེའི་ཆེད་ཚོགས་འདུ་ཞིག་རྒྱ་གར་རྒྱལ་ས་ལྡི་ལིའམ་ཡང་ན་བཞུགས་སྒར་རྡ་རམ་ས་ལར་གང་རུང་ལ་བོད་མིའི་སྒྲིག་འཛུགས་ཀྱིས་གོ་སྒྲིག་གནང་ཐུབ་ཚེ། ཁོང་གིས་སྣེ་ཁྲིད་གནང་རྒྱུ་ཡིན་པ་གསུངས་ཡོད་འདུག། ཡང་རྒྱ་གར་གྱི་རྒྱལ་ས་ལྡི་ལིར་རྟེན་གཞི་བྱས་པའི་འཕགས་བོད་འབྲེལ་མཐུད་ལས་ཁང་གི་གོ་སྒྲིག་འོག། རྒྱ་གར་བྱང་ཤར་ནུབ་བེང་གཱལ་མངའ་སྡེ་ཡི་རྡོ་རྗེ་གླིང་གྲོང་རྡལ་ནང་ཕྱི་ཟླ་8པའི་ཚེས་30ཉིན་ས་གནས་བོད་མིའི་ལྷན་འཛོམས་ཀྱི་ཚོགས་འདུ་སྐོང་ཚོགས་ཐོག། ས་གནས་སུ་ཧིན་བོད་མཛའ་འབྲེལ་ཚོགས་པའི་ཡན་ལག་ཚོགས་པ། Indo-Tibet Friendship Society ཞེས་པ་དེ་གསར་འཛུགས་གནང་འདུག་ལ། འདི་ནི་ས་གནས་ཡུལ་མི་ཡི་ཁྲོད་བོད་དོན་གོ་རྟོགས་དང་བོད་དོན་ལ་སྔར་ལས་རྒྱབ་སྐྱོར་ཐོབ་ཆེད་ས་གནས་སུ་བོད་དོན་ཚོགས་པའི་ཡན་ལག་གསར་འཛུགས་གནང་བ་ཞིག་ཡིན་པ་དང་། ཚོགས་པའི་ཚོགས་གཙོར་འབྲུག་པ་བསམ་གྲུབ་ལགས་དང་གཞན་རྒྱུན་ལས་11བསྐོ་གཞག་གནང་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་གསུང་ཅི་སྒྲུབ་ཞུ་རྒྱུ་དང་བོད་མི་ནང་ཁུལ་རྡོག་རྩ་གཅིག་སྒྲིལ་གནང་རྒྱུ་དེ་གལ་ཆེ་ཡིན་པ། བོད་དོན་ལས་འགུལ་བ་སངས་རྒྱས་སྐྱབས་ལགས་ཀྱིས་ཟླ་གྲངས་ཁ་ཤས་ཀྱི་བོད་དོན་གོམ་བགྲོད་དང་རྐང་འཁོར་ལས་འགུལ་མཇུག་སྒྲིལ་གནང་བའི་སྐབས་འགྲེལ་བརྗོད་གནང་འདུག། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཨོ་རྒྱན་ལགས་ཀྱིས་ཁེ་ན་ཌ་ནས་བཏང་བའི་གནས་ཚུལ་དེ་གཤམ་གསན་རོགས་གནང་། དེ་ནས་ཚང་མ་གི་རྒྱལ་བ་རིན་པོ་ཆེ་གི་ཉི་མ་རེ་རེ་ནས་དགོངས་གཞི་སྒྲུབ་ཐུབ་ཡ་རེད། ཨ་ནི་རྒྱལ་བ་རིན་པོ་ཆེ་བོད་ལ་གདན་འདྲེན་ཞུ་ཡ་རེད། ཨ་ནི་ང་ཚོ་བོད་ལ་དངོས་གནས་གི་རང་དབང་ཐོབ་དགོས་གི་ཡོད་རེད། དེ་མ་ཐོབ་བར་དུ་ང་ཚོ་གི་དངོས་གནས་ཉི་མ་རེ་རེ་ལ་དཀའ་ལས་རྒྱག་དགོས་རེད། ང་ཚོ་ཚང་མ་རྡོག་རྩ་གཅིག་སྒྲིལ་གྱིས་མཐུན་སྒྲིལ་གྱིས་སེམས་ཤུགས་དུས་ནམ་ཡང་མ་ཆག། ནང་ཁུལ་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་གནང་རྒྱུ་གལ་ཆེན་པོ་ཡིན་པ། འདི་ཟླའི་ཚེས་30ཉིན་བོད་དོན་ལས་འགུལ་བ་སངས་རྒྱས་སྐྱབས་ལགས་ནས་ཁེ་ན་ཌའི་རྒྱལ་ས་དང་གྲོང་ཁྱེར་ཁག་ཅིག་གི་ནང་བོད་དོན་ཆེད་རྐང་འཁོར་སྐོར་སྐྱོད་ཀྱི་ལས་འགུལ་ཟླ་བ་4ལྷག་ཙམ་སྤེལ་ནས། ཁེ་ན་ཌའི་གྲོང་ཁྱེར་ཊོ་རོན་ཊོ་སན་ཇོར་ཇི་རུ་རྟེན་གཞི་བྱས་པའི་རྒྱ་ནག་གཞུང་གི་གཞུང་ཚབ་ཡན་ལག་ལས་ཁུངས་མདུན་བར་བདེ་ཐང་ངང་འབྱོར་བར། ས་གནས་ཀྱི་བོད་མིའི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གི་སྐུ་ཚབ་དང་ས་གནས་བོད་མི་མི་ཉུང་བ་ཞིག་གིས་མཇལ་དར་གཡོག་དང་ལྷན་དུ་སྣེ་ལེན་ཞུ་བའི་སྐབས་འགྲེལ་བརྗོད་གནང་། གཟུགས་པོ་ད་ང་ད་ལྟ་རྒྱལ་བ་རིན་པོ་ཆེ་དང་བོད་མི་ས་ཡ་བདུན་གྱི་བཀའ་དྲིན་གྱིས་ང་ད་ལྟ་གཟུགས་པོ་དཔེ་ཧང་སང་བདེ་འཇགས་རེད། འཚམས་པོ་བདེ་མོ་གི་ཊོ་རོན་ཊོ་འབྱོར་སོང་། དཔེ་དགའ་བོ་བྱུང་སོང་། དགོས་འདུན་དོན་ཚན་ལྔ་ཡི་ཐོག་ལས་འགུལ་དེ་བཞིན་སྤེལ་གནང་བར། རྒྱ་གཞུང་གི་ངན་བྱུས་འོག་བོད་མིའི་བླ་ན་མ་མཆིས་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་མཆོག་གིས་བརྙན་ཐུང་བཅད་གཏུབ་བྱས་ནས་མཚན་སྨོད་ཞུས་པར་དགོངས་སེལ་དགོས་པ། ༸གོང་ས་མཆོག་བོད་ལ་ཆིབས་བསྒྱུར་གནང་དགོས་པ། བོད་རྒྱ་ཞི་མོལ་གནང་དགོས་པ། ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་ནས་གཙོས་པའི་བོད་ནང་གི་ཆབ་སྲིད་བཙོན་པ་རྣམས་གློད་གྲོལ་གཏོང་དགོས་པ། བོད་ནང་འགྲོ་བ་མིའི་ཐོབ་ཐང་དང་རང་དབང་བཅས་ལ་རྒྱབ་སྐྱོར་གནང་དགོས་པའི་གོ་རྟོགས་སྤེལ་ཐུབ་པ་དང་མཇུག་སྒྲིལ་གནང་ཐུབ་པར་དགའ་བོ་བྱུང་བ་མུ་མཐུད་གསུངས་བྱུང་། སོ་སོའི་ལས་ཀ་དང་སོ་སོའི་མི་ཚེ་གཅིག་པུ་མིན་པ་ཅིག་རྒྱ་ཆེ་ས་ནས་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་ཞི་བའི་སྒང་ནས་ང་ཚོ་ལས་འགུལ་བརྩམས་བྱུང་ན། བོད་ཀྱི་ནང་གི་དངོས་གནས་དྲང་གནས་ཀྱི་མདོ་དབུས་ཁམས་གསུམ་ན་དཀའ་ངལ་འཕྲད་བསྡད་ནི་དེ་ཚོ་གི་ཆེད་དུ་ཨ་ནི་དངོས་གནས་དྲང་གནས་ཀྱི་ཉི་མ་རེ་རེ་ལ་དཀའ་ལས་རྒྱག་ཡ་དེ་ང་ཚོ་གི་སོ་སོ་གི་འགན་རེད་བསམ་གི་འདུག། ང་ཚོ་རང་དབང་ལུང་པ་ལ་ཡོད་རེད། རང་དབང་ཡོད་རེད་ཡོད་རེད་ལབ་ན་བོད་པ་ནང་འཁྲུག་རྒྱབ་བསྡད་ན་ཆོས་སུ་ཡོད་མ་རེད། བོད་དོན་ཐོག་གོ་རྟོགས་སྤེལ་གནང་བར་ཐུགས་རྗེ་ཆེ་ཞུ་རྒྱུ་ཡིན་པ་བོད་རིགས་སྤྱི་མཐུན་ཚོགས་པའི་ཆབ་སྲིད་འབྲེལ་མཐུད་པ་གཡུང་དྲུང་བསྟན་འཛིན་ལགས་ནས་འགྲེལ་བརྗོད་གནང་བྱུང་། གོ་སྐབས་དེ་ཟིན་བྱས་གསུང་རྒྱུ་བཅས་ལ་ཡ་ང་ཚོ་ས་གནས་ལ་ཡོད་པའི་མི་མང་ཚོའི་ངོས་ནས་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་དང་། ཁོ་རང་གིས་བློས་གཏོང་བྱས་བཞག་རྒྱུ་དང་དེའི་གི་རྩ་བ་ནས་ཆུད་ཟོས་སུ་འགྲོ་དགོས་མ་རེད། ང་ཚོ་མི་རབས་གསར་པ་ཚོ་ལ་ཡ་ཏན་ཏན་སེམས་འགུལ་ཐེབས་ཡ་ཞིག་དང་མི་རིགས་ཀྱི་ལས་འགུལ་ནང་གནོན་ཤུགས་བཅས་ཀྱི་སེམས་འགུལ་ཐེབས་པ་ཞིག་ཐེབས་བཞག་ཞུ་ཡ་ཐུགས་རྗེ་གནང་། བོད་དོན་ལས་འགུལ་བ་སངས་རྒྱས་སྐྱབས་ལགས་བདེ་ཐང་ངང་འབྱོར་བར་སྣེ་ལེན་གནང་བའི་སྐོར་ཨོན་ཊེ་རི་ཡོ་ས་གནས་བུད་མེད་ལྷན་ཚོགས་ཀྱི་ཚོགས་གཙོ་བདེ་ཆེན་དགའ་བ་ལགས་ནས། ང་ཚོ་ཚོགས་པ་ལྔ་ནས་ནི་ང་ཚོ་གོ་སྒྲིག་ཞུས་ནས་སྣེ་ལེན་ཞུ་གི་ཡོད། དེ་མི་མང་ག་ལ་གང་འཚམ་ཕེབས་འདུག། ཨ་ནི་མི་མང་མང་ཆེ་བ་ཕ་གིར་དེ་ལ་ང་ཚོས་ཁོ་རང་ལ་ཨ་ནི་སྣེ་ལེན་ཞུས། ཨ་ནི་མཇལ་དར་རེ་རེ་ཕུལ། ཨ་ནི་དེ་ནས་ཕར་དེ་ལྷ་ཁང་ཐང་མཐིལ་གདན་འདྲེན་ཞུ་ཡས་ཡིན། ལས་འགུལ་བ་ཁོང་ལྟ་བུ་གང་མང་བྱུང་ན་བོད་ཀྱི་རྩ་དོན་ལ་ཕན་ཐོགས་ཡོད་པ་ས་གནས་གཞོན་ནུའི་ཚོགས་གཙོ་ས་ནི་བསོད་ནམས་ལགས་ནས། བོད་རྩ་དོན་ཆེད་དུ་ལས་འགུལ་འདི་ཨ་ནི་བོད་ལ་གནས་ཚུལ་ག་རེ་ཅིག་སྡུག་ཅག་ཆགས་ཡོད་ན་སྤུ་གུ་ལ་ལབ་ཡ་འདི། ཨོ་ད་རིང་འདི་ཆགས་འདུག་ད་བོད་ལ་འདི་ཨ་མ་ལགས་སྒོམ་གྱི་སྐོར་ལ་ཧ་གོ་ས་མོ་ཨེ་འདྲ་ཆགས་ཤག་ལན་ཕ་སྤུ་གུ་ལ་སྤུ་གུ་ཧ་གོ་མ་ར། ང་ཚོ་དྲ་རྒྱ་ལ་རྟག་པར་ཅིག་ཁ་ལག་བཟོ་ཡིན་ལ་ནི་པར་འདྲ་བོ་ཅིག་བརྒྱབ། ཅིག་ཞེ་པོ་ཅིག་ཁྱབ་བསྒྲགས་འདྲ་བོ་བྱེད་ག་བྱས། བོད་ཀྱི་གནས་ཚུལ་འདི་ང་ཚོ་གི་དྲ་རྒྱ་ལ་ཁྱབ་བསྒྲགས་བྱེད་པ་ན་ཤུགས་ཆེར་འགྲོ་གི་རེད་བསམ་གྱི་འདུག། འདི་ང་ཚོ་ཏོག་ཙམ་ཅིག་དོ་སྣང་བྱེད་དགོས་འདུག་ལབ་ཞུ་ཡ་ཡིན། ཐུགས་རྗེ་གནང་། ས་གནས་བོད་མི་གང་མང་རྒྱ་གཞུང་གི་དོན་གཅོད་ལས་ཁུངས་མདུན་དུ་ཕེབས་ཐུབ་ན་ཡག་པོ་ཡོད་པ་བཀྲ་ཤིས་དོན་གྲུབ་ལགས་ནས། འདི་མ་བསམ་པ་བྱེད་རོགས། ང་མི་གཅིག་དང་མ་རུ་ན་གལ་ཡོད་མ་རེད། ཕ་གིར་སླེབས་དེ་མི་གཅིག་ལ་ཧ་ལས་ཡོད་མ་རེད། མི་གཅིག་གི་མི་དེ་རྒྱ་ཆེ་རོགས། གྲངས་ཀ་ལས་དེ་གཅིག་ནས་འགོ་བཙུགས་དགོས་མ་རེད། ཨ་ནི་གཅིག་གཉིས་གསུམ་དེ་སླེབས་ན་མི་གང་མང་མང་ཅིག་དང་སོ་སོ་དུས་ཚོད་ཡོད་ནི་དུས་ཚོད་ཡོད་ན་འདི་སླེབས་ཐུབ་ན་ཡག་པོ་འདུག་ལབ་ནས་ང་རང་ཚང་མ་ལ་རེ་བ་ཡིན་ལབ་ཞུ། མཐའ་དོན་བོད་དོན་ལས་འགུལ་བ་སངས་རྒྱས་སྐྱབས་ལགས་ནས་ཚོགས་སྒེར་གཉིས་ནས་ཁོང་གི་ལས་འགུལ་ལ་རྒྱབ་སྐྱོར་གནང་བར་ཐུགས་རྗེ་ཆེ་ཞུ་བ་དང་སྦྲགས། ཁོང་ནས་ལྷག་དཀར་ནམ་ཉིན་ལ་བོད་དོན་ལས་འགུལ་སྤེལ་བར་ཞི་བའི་གོམ་བགྲོད་གནང་བ། དེ་བཞིན་རྐང་འཁོར་སྐོར་སྐྱོད་ཀྱི་ལས་འགུལ་ཐེངས་གཉིས་ལྷག་སྤེལ་གནང་ཟིན་འདུག། ཁེ་ན་ཌའི་གྲོང་ཁྱེར་ཊོ་རོན་ཊོ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཨུ་རྒྱན་གྱིས་རྒྱང་སྲིང་ཞུ་གི་ཡོད། དབྱིན་ཡུལ་གྱི་ཕྱི་སྲིད་དྲུང་ཆེ་ཇེམ་སི་ཀླེ་ཝར་ལི་མཆོག་ཕྱི་ཟླ་8པའི་ཚེས་30རེས་གཟའ་ལྷག་པའི་ཉིན་ རྒྱལ་ཁ་མ་ཐོབ་ནས་ང་ཚོ་གཅིག་པ་ཆགས་ཡ་གི་དམིགས་ཡུལ་ཡོད་རེད། ད་ང་ཚོ་ག་ཅི་ལབ་ན་འདི་ལིག་མེ་ཆི་ར། ཨ་ནི་པོ་ཡིན་གཅིག་རག་ནས་དཔེ་ཁེ་བ་སུ་ཡོད་ར། འོ་འདི་གི་འོ་འདི་ད་ང་ཚོ་གང་ཐུབ་ཐུབ་བྱས་ཏེ་ཡིན་ནའི་ད་མཐའ་མའི་ཡང་རྒྱལ་ཁ་ཐོབ་མ་སོང་། ཡིན་ནའི་ད་ད་དུང་ང་ཚོ་ཡོང་རྒྱུ་བསྡད་པའི་མེ་ཆི་གཉིས་ལ་ཡང་གང་ཐུབ་ཐུབ་བྱས་ཡིན་ཟེར་ཞུ་ཡིན། རྩེད་འགྲན་པ་ཞིག་གི་ཚུལ་ལ་དེ་རིང་ང་ཅིག་རྩེད་ནས་ད་རྩེད་མོ་འདི་རྐང་བཙུགས་ནས་ད་གནམ་གཤིས་འགྱུར་ལྡོག་སྒང་ལ་ཡིན་དུས་ཡང་ཁག་ཅིག་གང་ཅིག་ད་ང་ཚོ་ས་ཆ་མཐོ་སྒང་གཅིག་ལ་སླེབས་ཡོད་ར་ལ་དྭགས་ལ། ཨ་ནི་ང་ཚོ་ནམ་རྒྱུན་ས་ཆ་དམའ་བོ་དང་མ་འདྲ་བ་ཨ་ནི་ང་ཚོ་གཅིག་དབུགས་བཏང་དུས་དཀའ་ངལ་ཏོག་ཙམ་འདུག་ར། ནམ་རྒྱུན་དེ་མིད་པ་ཡིན་ནའི་གང་ནས་འོ་འདི་ག་སྤོ་དུ་སྐམ་རྒྱུ་རུ་ཚོགས་ལི་རྒྱུ་གས་ཁག་པོ་འདུག་ར། ཡིན་ནའི་ད་ང་ཚོ་གང་ཐུབ་ཐུབ་རྩེ་ང་ཚོ་དུས་ཚོད་ཆ་ཚང་ཞིག་ལ་དྭགས་གནམ་གཤིས་ཕོར་པའི་རྐང་རྩེད་སྤོ་ལོ་རྩེད་འགྲན་དེ་ཉིད་རྒྱ་མཚོ་ནས་བརྩིས་ན་11000་ལྷག་གི་ཕིཊ་ཡིན་པས། ལ་དྭགས་ས་གནས་སུ་གསར་རྒྱག་གྲུབ་ཟིན་པའི་རྩེད་ཐང་ཆེན་པོ་དེ་ཡི་སྟེང་ལ་དྭགས་དབུས་གཞུང་མངའ་སྡེ་ཡི་འཛིན་སྐྱོང་དང་ལ་དྭགས་གླེ་རང་སྐྱོང་རི་ལྗོངས་ཡར་རྒྱས་ལྷན་ཚོགས་གཉིས་ཀྱི་གོ་སྒྲིག་དང་། ལ་དྭགས་རྐང་སྤོལ་རྩེད་རིགས་ཚོགས་པའི་འགན་འཁུར་འོག་བོད་རྒྱལ་ཡོངས་རྩེད་རིགས་ཚོགས་པ། ལྡི་ལི་རྐང་སྤོལ་ཚོགས་པ་གཉིས་འབུད་ནས་ས་གནས་ཀྱི་རྐང་སྤོལ་རུ་ཁག་གཉིས་བཅས་ཉིན་བདུན་གྱི་རྐང་སྤོལ་རྩེད་འགྲན་ཞིག་ཡིན་པ་རེད་འདུག་ཅེས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ལ་དྭགས་ས་གནས་གསར་འགོད་པ་འཕྲིན་ལས་ཆོས་སྒྲོན་གྱིས་སྙན་སྒྲོན་ཞུ་གི་ཡོད། ཐེངས་འདིའི་ང་ཚོའི་བརྙན་འཕྲིན་དང་རླུང་འཕྲིན་ངོ་དེབ་དྲ་རྒྱ་དང་ཡུ་ཊུབ་བཅས་ཀྱི་ཐད་གཏོང་གི་ལས་རིམ་རྒྱང་སྲིང་ཞུས་ཟིན་པ་ཡིན། ང་ཚོའི་ལས་རིམ་ལ་གཟིགས་པར་ཐུགས་རྗེ་ཆེ། དེ་རིང་གླུ་གཞས་ཀྱི་ལས་རིམ་ནང་བསོད་ནམས་བདེ་དགའ་ལགས་ཀྱིས་བླངས་པའི་གླུ་གཞས་ཀོང་པོ་ལྷ་རིའི་རྒྱང་མཐོང་ཞེས་པ་དེ་གཟིགས་འབུལ་ཞུ་གི་ཡིན། མ་བརྗེད་པ་བདེ་པོ་ཞུ། བཀྲ་ཤིས་བདེ་ལེགས།